རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་༸གོང་ས་མཆོག་གི་བཀའ་དགོངས་ལྟར་དགའ་ལྡན་ཕོ་བྲང་ནས་ནང་པའི་བཀའ་བསྟན་ནང་དུ་འཁོད་པའི་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་སྟེ། གཟུགས་ཅན་དང་ཤེས་པའི་རྣམ་གཞག་སོགས་ཕྱོགས་སྒྲིག་གི་ལས་གཞི་ཞིག་གཉེར་ནས་ལེགས་འགྲུབ་བྱུང་བའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་དང་། ད་ག་ནང་བཞིན་བཀའ་བསྟན་ལས་ནང་པའི་དངོས་ཁམས་རིག་པའི་ཉམས་ཞིབ་པ་དགེ་བཤེས་བློ་བཟང་གྲགས་པ་ལགས། ད་ག་ནང་བཞིན་བཀའ་བསྟན་ལས་ནང་པའི་སེམས་ཁམས་རིག་པའི་ཉམས་ཞིབ་པ་དགེ་བཤེས་རིན་ཆེན་རྣམ་རྒྱལ་གསུམ་ཕེབས་ཡོད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ད་ཡང་སྟེང་རིན་པོ་ཆེ་ལ་ད་ད་ལྟ་དགའ་ལྡན་ཕོ་བྲང་གི་ནས་འགན་འཁུར་བ་ད་ཅིག་ནང་པའི་བཀའ་བསྟན་གྱི་ནང་ནས་དེ་ཞུས་ཡོད་པའི་ད་སེམས་ཁམས་དང་དངོས་ཁམས་རིག་པ་དེ་ཚོ་ལོགས་སུ་སྟོན་པའི་ལས་འཆར་འདི་འདྲ་ཅིག་གཉེར་དགོས་པའི་དེ་དགོས་པ་དེ་ག་རེ་རེད། ལགས་སོ་ལགས། ད་དེ་2016-17ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་བཀའ་གནང་ཡོད་རེད། སྤྱིར་བཏང་ནང་པའི་གཞུང་ནས་ད་ལྟ་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཟེར་བྱས་ནས་ནང་པའི་གཞུང་གི་བརྗོད་བྱ་སྡེ་ཚན་གསུམ་དུ་དབྱེ་བྱས་བྱས་ནས་ནང་པའི་ཚན་རིག་གི་རྣམ་གཞག་ད་ཕྱི་དངོས་པོའི་རྣམ་གཞག་ག་རེ་ཡིན་པ་དང་། ད་ནང་བཞིན་གྱི་ལྟ་གྲུབ་ཀྱི་རྣམ་གཞག་ག་རེ་ཡོད་པ། ཆོས་ཉམས་ལེན་གྱི་རྣམ་གཞག་གི་སྡེ་ཚན་མི་འདྲ་བ་ག་རེ་ཡོད་པ་དེ་འདྲའི་དབྱེ་བ་སོ་སོ་ཕྱེ་བྱས་བྱས་ནས་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་དེབ་ཕྲེང་དེ་སྔས་མ་ནས་རྩོམ་ལེགས་པར་ད་གྲུབ་ཟིན་ཡོད་རེད། ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དེའི་རྗེས་ལ་ད་སྐུ་མདུན་ནས་བཀའ་ཕེབས་ཡ་དེ་ལ། ད་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་དེབ་དེ་ཡག་པོ་ཅིག་ཆགས་ཡོད་རེད་དེ། ད་ད་ལྟའི་གནས་སྐབས་ལ་དེ་ཅིག་དགོས་ཀྱི་འདུག་བཀའ་འགྱུར་དང་བསྟན་འགྱུར་དང་ཞི་དྲག་བཤད་མཚོ་ཆེན་པོ་དང་བཅས་པའི་གཞུང་དེ་ཚོ་གི་ནང་ལོགས་ལ་ད་ནང་པའི་སེམས་ཁམས་རིག་པ་ཆ་ཚང་བ་ཞིག་ད་ཤོག་གུ་གཅིག་ཀྱང་མ་ལྷག་པ་བྱས་བྱས་ནས་ཆ་ཚང་ཚུར་གཟིགས་བྱས་བྱས་ནས་དེ་ནས་ཚུར་ཤེས་པའི་རྣམ་གཞག་ཆ་ཚང་བ་ཅིག་དང་ལྷག་པར་དུ་ཤེས་པ་ཡུལ་ལ་འཇུག་པའི་སྐབས་ལ་ཤེས་པའི་ཁྱད་པར་མི་འདྲ་བ་དཔེར་ན་ང་རང་ཚོ་དྲན་པ་ཟེར་ཡ་དང་ཤེས་རབ་ཟེར་ཡ་དང་བརྩེ་བ་ཟེར་ཡ་དང་བྱམས་པ་ཟེར་ཡ་དང་དེ་འདྲའི་གི་སེམས་ཀྱི་ཁྱད་པར་མི་འདྲ་བ་ཡོད་པའི་སེམས་བྱུང་གི་སྡེ་ཚན་ཆ་ཚང་བ་ཞིག་ཚུར་བཏོན་ཐུབ་ཡ་ཅིག་པ་རུ་པ་རུ་ལ་ལྷག་ཡོད་པ་དེ་འདྲ་ཡོད་པ་ཡིན་ན་དེ་མི་དགོས་པ་བྱས། ད་འདི་ལྟ་མེད་འདི་ལྷག་ཡོད་ཟེར་མེད་པ་བྱས་ཆ་ཚང་ཚུར་བལྟས་བྱས་བྱས་ནས་ཤེས་པའི་རྣམ་གཞག་ཆ་ཚང་བ་ཞིག་དང་ད་ག་ནང་བཞིན་གྱི་དངོས་ཁམས་རིག་པ་ཞུས་ན་རེད། ད་གཟུགས་ཅན་གྱི་རྣམ་གཞག་ཆ་ཚང་བ་ཅིག་ཚུར་བཏོན་ནས་དེ་འདྲའི་གི་དེབ་ཅིག་སྒྲིག་དགོས་ཀྱི་འདུག་ཟེར་བྱས་ནས་ད་རླབས་ཆེན་གྱི་དགོངས་གཞི་དེ་འདྲ་ཅིག་ཕེབས་ཡོད་རེད། ད་ཕེབས་པ་དེ་ད་རྩ་ཆེན་པོ་ཞེ་དྲག་སོང་ཙང་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་དེ་གལ་ཆེ་དོན་ཆེན་ལ་བརྩིས་བྱས་བྱས་ནས་དེ་ཡི་ཚུར་ཕྱོགས་སྒྲིག་བྱེད་ཡ་དང་དེ་འདྲའི་ཅིག་ལས་གཞི་རྩོམ་ཡག་གི་དབུ་ཚུགས་བྱས་བྱས་ནས་2017གྱི་ཕྱི་ཟླ་3པ་4པ་དེ་འདྲའི་ནས་ཨ་ནི་གདན་སའི་ཁག་གི་མཁན་རིན་པོ་ཆེ་ཚོ་བརྒྱུད་བྱས་བྱས་ནས་ཉམས་ཞིབ་པ་དགེ་བཤེས་ལགས་ཚོ་གདན་འདྲེན་ཞུས་ནས་ལས་གཞི་དེ་འགོ་བརྩམས་པ་རེད་ལགས། ལགས། དེ་ནི་ད་ད་ཐེངས་ཀྱི་ལས་གཞི་འདིའི་ནང་ཞུགས་མཁན་ད་གཅིག་ནི་དགེ་བཤེས་བློ་བཟང་གྲགས་པ་ལགས་རེད། དགེ་བཤེས་བློ་བཟང་གྲགས་པ་ལགས་ད་ཁྱེད་རང་ལ་ཆ་བཞག་པ་ཡིན་ན་ཅིག་བཀའ་བསྟན་ནང་གི་ཨ་ནི་ཅིག་བཀའ་བསྟན་ནང་ན་ཞུགས་པའི་ནི་དངོས་ཁམས་རིག་པ་གི་ཨ་ནི་ཉམས་ཞིབ་པ་ཅིག་རེད། ཐོག་མ་དེ་ལ་ཅིག་བཀའ་འགྱུར་ཟེར་ཡ་འདི་ཅིག་ཨ་ནི་ག་རེ་ཟེར་གི་ཡོད་རེད། དེ་ནི་བཀའ་འགྱུར་ལ་པོ་ཏི་དེ་ག་ཚོད་ཟེར་ཡོད་རེད། དེ་ནི་ད་ང་ཚོ་བོད་ཡིག་གི་ནང་བཀའ་འགྱུར་དེ་པར་རྩ་དང་ལག་བྲིས་ར་པར་རྒྱབ་པ་དེ་འདྲ་མ་འདྲ་བ་35ཙམ་ཅིག་འདུག་ད་རྣམ་པ་ཚོ་ཞིབ་འཇུག་བྱས་ཏེ་ཁུངས་གཏུགས་ས་དེ་ཨ་ནི་པར་གཞི་གང་ལ་ཁུངས་གཏུགས་ཡོད་རེད། ལགས་སོ་ལགས། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་སྤྱིར་བཏང་བཀའ་འགྱུར་ཟེར་ཡ་གི་ད་ཐོག་མ་དེ་མིང་དེ་ཆགས་སྟངས་དེ་བཀའ་ཟེར་ན་སྤྱིར་བཏང་ཡ་གི་ལེགས་སྦྱར་སྐད་བྱས་པ་ཡིན་ན་ཨ་ནི་སུ་བྷ་ཁི་ཏ་ཡིན་ན་ཅིག་ཟེར་གི་འདུག་ཨ་ལ། ཨ་ནི་ད་སུ་ཟེར་ན་ཨ་ནི་ལེགས་པ་དང་བྷ་ཁི་ཏ་ཟེར་ན་གསུངས་པ་ཟེར་གི་རེད། ད་ལེགས་པ་གསུངས་པ། ལེགས་པ་གསུངས་པ་དེ་འདྲའི་ཅིག་ལ་ཡ་ཨ་ནི་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཚུལ་དུ་བཀའ་ཟེར་ནས་ཨ་ནི་དེ་འདྲའི་ཅིག་ཐ་སྙད་དེ་འདྲའི་ཅིག་གཏན་འབེབས་གནང་ཡོད་ས་རེད། ད་དེ་འདྲའི་དེ་ཁྱད་ཆོས་ཟེར་ན་མི་འདུག་ད་ག་ཚོད་ཅིག་ཡིན་མིན་དེ་ད་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་ད་ལྟ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་གྱི་གང་ཞིག་དོན་ལྡན་ཆོས་དང་ཉེ་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་ཞིང་གསུངས། ཞེས་ཕན་ཡོན་བསྟན་པར་མཛད་པ་གི་དེ་ནི་དྲང་སྲོང་གསུང་ཡིས་བཟློག་པ་བཞིན་ཟེར་གྱི་ཁྱད་ཆོས་བཞི་ལྡན་དེ་འདྲའི་ཅིག་ལ་ཡ་ཨ་ནི་བཀའ་ཟེར་ནས་ཞུ་གི་ཡོད་ས་རེད། ད་བཀའ་འགྱུར་ཟེར་ལབ་འདི་ཙམ་པ་ལ་ཨ་ནི་ཚུར་ག་ལབ་དགོས། བཀའ་འགྱུར་ཟེར་གྱི་ཐ་སྙད་དེ་ཨ་ནི་ག་ལབ་དགོས། ད་བཏགས་སྟངས་དེ་བྱ་ཚིག་གི་ཤན་ཞུགས་པའི་མིང་ཕལ་ཆེར་ཡིན་ས་རེད། དེ་འདྲའི་རོ་ཅིག་ད་བྱ་ཚིག་གི་ཤན་ཞུགས་སྟངས་དེ་ལ་ཡང་འདས་མ་འོངས་དུས་གསུམ་སྒོ་ནས་ཤན་ཞུགས་ཚུལ་འདྲ་མི་འདྲ་ཡོད་ས་རེད། ད་ད་ལྟ་དེ་ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། བཀའ་འགྱུར་ཟེར་ལབ་ན་རྒྱ་གར་གྱི་ད་ལྟ་ཨ་ནི་བཅོམ་ལྡན་འདས་ཀྱི་གསུང་དེ་ཉིད་བོད་སྐད་དུ་བསྒྱུར་ཚར་བ། བོད་སྐད་དུ་ཨ་ནི་བསྒྱུར་ནས་བོད་སྐད་དུ་བསྒྱུར་ཚར་བ་ཅིག་ལ་ཡ་ཨ་ནི་ག་ཟེར་བཀའ་འགྱུར་ཟེར། ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ད་ཚུར་བསྒྱུར་ཡ་དེ་ཡང་ཕལ་ཆེར་སྐད་རིགས་རྒྱ་གར་སྐད། ཨ་ནི་རྒྱ་སྐད། ལི་ཡུལ་གྱི་སྐད། ཞང་ཞུང་གི་སྐད། ད་དེ་འདྲའི་ལ་སོགས་པའི་ཐོག་ནས་ཚུར་བསྒྱུར་འཇོག་ཅིག་རེད་ཤག་ཨ་ནི་ད་བཀའ་འགྱུར་ཞེས་པའི་ཐ་སྙད་དེ་བྱུང་ཡ་དེ་ཕལ་ཆེར་བཅོམ་ལྡན་རིག་རལ་སྐབས་སུ་ཡིན་ས་རེད། དེའི་སྔོན་ནས་ད་ལྟ་བཀའ་ད་དེ་ཚོ་བསྒྱུར་བཞག་རྒྱུ་དེ་ཚོ་ད་སོ་སོ་སོ་བསྒྱུར་བཞག་རྒྱུ་དེ་སོ་སོ་སོ་ཉར་བཞག་ཡ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་མ་གཏོགས་ཅིག་དམིགས་བསལ་གྱི་ད་བཀའ་འགྱུར་ཟེར་ཐ་སྙད་དེ་དང་ཨ་ནི་ཚུར་རུག་རུག་ཅིག་བྱུང་ཡོད་ས་མ་རེད། ད་བཅོམ་ལྡན་རིག་རལ་གྱི་སྐབས་སུ་ཁོ་རང་གི་སློབ་མ་ད་རྒྱ་ནག་དང་དེ་འདྲ་མ་མཛད་འཕྲིན་རྒྱས་པོ་ཞིག་བྱུང་ནས། ཨ་ནི་དེ་འདྲས་ཀྱི་དེ་གི་ད་སྣག་ཁ་སོ་ར་སྣག་ཤོག་ལ་སོགས་པ་ཨ་ནི་ཡང་རྒྱག་ནས་དེ་འདྲས་བྱས་ནས་ཨ་ནི་ད་ཚུར་རྒྱལ་བའི་བཀའ་འགྱུར་རོ་ཅོག་བོད་སྐད་དུ་འགྱུར་རོ་ཅོག་ཚང་མ་ཚུར་རུག་རུག་བྱས་ནས་ཨ་ནི་ད་ག་ལབ་དགོས་རེད། བཀའ་འགྱུར་ཟེར་གྱི་ད་ཐ་སྙད་དེ་དེ་འདྲས་འདྲ་བོ་ཅིག་གཏན་འབེབས་གནང་བ་ཡིན་ས་རེད་ལ། ལགས་སོ། ད་དེ་ནས་ལས་འཆར་འདི་ཉམས་ཞིབ་བྱེད་མཁན་གཅིག་དེ་འདི་རེད། དགེ་བཤེས་རིན་ཆེན་རྣམ་རྒྱལ་ལགས་རེད། དེ་ནས་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས། ད་ཁྱེད་རང་གིས་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ནང་ཨ་ནི་ཅིག་ཞིབ་འཇུག་བྱེད་མཁན་གྱི་གཙོ་བོ་གི་ཅིག་ཡིན་པའི་ཆ་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ནང་གི་དེ་བཤད་པའི་རྣམ་གཞག་དེ་ཁྱེད་རང་ཞིབ་འཇུག་གནང་མཁན་ཅིག་རེད། ད་དང་པོ་དེ་ལ་ཨ་ནི་བསྟན་འགྱུར་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཨ་ནི་བསྟན་འགྱུར་ར་པོ་ཏི་ག་ཚོད་ཡོད་རེད། ཨ་ནི་བསྟན་འགྱུར་ར་ཅིག་ད་བོད་ཡིག་གི་ནང་ཅིག་ལག་བྲིས་དང་དེ་ནས་ད་པར་གཞི་མ་འདྲ་བ་དེ་འདྲ་15་ཙམ་འདུག་རྣམ་པ་ཚོ་ཁུངས་གཏུགས་ས་དེ་ག་བ་ཡིན་ན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བསྟན་འགྱུར་ཞུ་ཡག་བསྟན་འགྱུར་ཟེར་ཡག་ཚིག་གཉིས་འདུག་ཨ་ནི་དེ་གཉིས་ཀྱི་དོན་དག་མ་འདྲ་བ་རེ་རེ་རེ་ཕལ་ཆེར་སྟོན་གྱི་ཡོད་ས་རེད། བསྟན་ཟེར་ཡག་དེ་གི་བསྟན་བཅོས་ཟེར་ཡག་ཞིག་འགྱུར་ཟེར་ཡག་དེ་བསྟན་བཅོས་ཨ་ནི་གང་ཞིག་ཨ་ནི་ད་ཐོག་མར་བརྩམས་ཡག་གི་སྐད་ཡིག་དེ་ལས་སྐད་ཡིག་གཞན་ཅིག་གི་ཐོག་ལ་བསྒྱུར་ནས་འགྱུར་བསྡད་པ་ཅིག་ལ། ད་ཕལ་ཆེར་བསྟན་འགྱུར་ཟེར་དེ་འདྲ་ཞུ་གི་ཡོད་ས་རེད། ཨ་ནི་ད་ལྟ་ང་ཚོ་བསྟན་འགྱུར་ཟེར་ཡ་དེ་ཨ་ནི་བསྟན་བཅོས་གང་ཞིག་ད་ད་ལྟ་ཞུ་བ་ནང་བཞིན་ནས་སྐད་ཡིག་གཞན་པ་ཅིག་གི་ཐོག་ནས་སྐད་ཡིག་གཞན་པ་ཅིག་གི་ཐོག་ལ་ཕར་བསྒྱུར་ནས་འགྱུར་བསྡད་པ་ཅིག་ལ་བསྟན་འགྱུར་ཟེར་ཞུ་གི་ཡོད་ས་རེད། ཨ་ནི་བསྟན་འགྱུར་དེ་ལ་ད་པར་མ་ཞེ་ན་བོད་དང་རྒྱ་ནག་ལ་པར་མ་བཞི་ཙམ་ཞིག་འདུག་བ། ཨ་ནི་གོང་མ་ཡུང་ཀྲིང་དང་ཆིན་ལུང་གི་སྐབས་ལ་བཞེངས་བཞག་པའི་གི་ཨ་ནི། བསྟན་འགྱུར་པོད་གྲངས་255་ཡོད་པ་ཅིག་དང་། ཨ་ནི་སྣར་ཐང་པར་མ་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱིས་བཞེངས་བཞག་པའི་པོད་གྲངས་225་ཡོད་པ་ཅིག་ཨ་ནི་སྡེ་དགེ་བསྟན་འགྱུར་པོད་གྲངས་213་ཅིག་ཆོས་རྒྱལ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཡབ་སྲས་སྐབས་ལ་བཞེངས་བཞག་པ་ཅིག་ཨ་ནི་ཅོ་ནེ་བསྟན་འགྱུར་དེ་པོད་གྲངས་109་ཅིག་ནི། ཅོ་ནེ་དཔོན་ནི་ཆོས་ག་རེ་ད་མཚན་དེ་བོ་དྲན་མ་སོང་། ཨ་ནི་དེ་འདྲའི་ཡུམ་སྲས་སྐབས་ལ་བཞེངས་བཞག་པ་པོད་གྲངས་109་ཡོད་པ་པར་མ་དེ་འདྲ་ཅིག་རེད་ཀྱང་། ཨ་ནི་བྲིས་མ་མང་པོ་ཅིག་ཡོད་ས་རེད། ངས་ད་ད་ལྟ་ཚང་མ་ཞུ་ཐུབ་ཀྱི་མི་འདུག་ཞུ་ཤེས་ཀྱི་མི་འདུག་ཨ་ནི་ང་ཚོས་ད་ལྟ་བཤད་པའི་རྣམ་གཞག་དེ་ཞིབ་འཇུག་བྱེད་ས་རེད་ཟེར་ན་འདྲ། ཚུར་བཏུས་ས་དེ་གཞི་བཟུང་ས་འདྲ་བོ་དེ་སྡེ་དགེ་བསྟན་འགྱུར་དེ་རེད། སྡེ་དགེ་བསྟན་འགྱུར་དང་དཔེ་བསྡུར་མ་དེ་གར་སྡེ་དགེ་བསྟན་འགྱུར་རེད། ད་གཙོ་བོ་འདྲ་བོ་དེ་སྡེ་དགེ་བསྟན་འགྱུར་དེ་གཞི་བཟུང་དགོས་ཡ་རྒྱུ་མཚན་འདྲ་བོ་དེ་ང་ཚོས་ཚུར་ལུང་པར་སློག་རྒྱབ་ཟེར་དགོས་རེད། ད་པར་བཤུ་བྱེད་ས་དེ་ཨ་དར་ཤ་ཡིན་དུས་ཨ་དར་ཤ་དེ་དང་ཨ་ནི་དཔེ་བསྡུར་བ་གཉིས་ཀ་དེ་སྡེ་དགེ་བསྟན་འགྱུར་གཞི་བཞག་བྱས་ནས་གནང་བཞག་པ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོས་ད་ལྟ་བཤད་པའི་རྣམ་གཞག་ཚུར་བཏུས་ས་དེ་སྡེ་དགེ་བསྟན་འགྱུར་རེད་ཞུ། ད་དེ་ནས་ཡང་སྟེང་རིན་པོ་ཆེ། ད་ད་ལྟ་གོང་དེ་ཁྱེད་རང་གིས་ཚན་རིག་ཀུན་བཏུས་དང་ཨ་ནི་ལྟ་གྲུབ་ཀུན་བཏུས་ཀྱི་དེ་འདྲ་ཅིག་ལོ་ཁ་ཤས་ཅིག་གི་སྔོན་ན་ཅིག་བཏོན་ཚར་བ་རེད་ཟེར་གི་དེ་འདྲ་གསུངས་སོང་། ཨ་ནི་ཅིག་ཚན་རིག་ཀུན་བཏུས་དང་ཨ་ནི་ལྟ་གྲུབ་ཀུན་བཏུས་ཟེར་ཡ་འདི་ཚོ་ཅིག་བརྗོད་བྱ་གཙོ་བོ་དེ་ག་རེ་རེད་དེ། ད་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ད་སྔར་ནས་ང་རང་ཚོ་དགེ་བཤེས་རྣམ་པ་གཞན་དག་ཚོས་ཀྱི་ཕྱག་ལས་གནང་ནས་གནང་གྲུབ་ཡོད་རེད། ད་དེ་ཡི་བརྗོད་བྱ་གཙོ་བོ་དེ་ཚན་རིག་ཀུན་བཏུས་སུ་ལབ་ཡོང་དུས་སྒང་ལ་ད་ནང་པའི་གཞུང་ནས་བྱུང་བའི་ཚན་རིག་ཀུན་བཏུས་རེད། ད་ཚན་རིག་ཟེར་དེ་ཐ་སྙད་བཏགས་ས་གི་གཞི་གཙོ་བོ་དེ་ད་ནང་པའི་གཞི་དངོས་པོའི་རྣམ་གཞག་དེ་ཆགས་བསྡད་ཡོད་རེད། གཞི་དངོས་པོའི་རྣམ་གཞག་ཟེར་ལབ་ཡོང་དུས་སྒང་ལ། ད་ཆོས་དད་ཡོད་མཁན་དང་མེད་མཁན་སུ་འདྲ་ཅིག་གིས་བལྟས་པ་ཡིན་ན་ཅིག་ཤེས་བྱ་རིག་པའི་གི་ཁྱབ་ཁོངས་ལ་བྱས་ནས་ཧ་གོ་ཐུབ་ཡ་ཅིག་དང་། ངེས་པར་དུ་ཅིག་དད་པ་དང་སྐྱབས་འགྲོ་དང་དེ་འདྲའི་དང་འདྲིས་བྱས་ཀྱི་ནས་ཧ་གོ་དགོས་ཡ་དང་དེ་འདྲ་ཅིག་མ་ཡིན་པ། རྣམ་གཞག་གཞི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་རྩལ་འདོན་བྱས་ནས་སྟོན་བྱས་པའི་རྣམ་གཞག་དེ་འདྲ་ཅིག་ལ་ད་ནང་པའི་གཞི་དངོས་པོའི་རྣམ་གཞག་ཚན་རིག་གི་རྣམ་གཞག་འདུག་ཟེར་ཅིག་ཞུ་གི་ཡོད་རེད། ད་ལྟ་གྲུབ་ཟེར་ལབ་ཡོང་དུས་སྒང་ལ་ཅིག་མཐོང་བ་མངོན་གྱུར་གྱི་རྒྱུ་མཚན་མི་འདྲ་བ་སྣ་ཚོགས་ལ་བརྟེན་བྱས་ཀྱི་དེའི་རྒྱབ་ལོགས་ཀྱི་གནས་སྟངས་དེ་འདི་འདྲ་ཅིག་ཡིན་དགོས་ཀྱི་རེད། དཔེར་ན་ཅིག་ཚིག་སྔ་ཕྱི་དྲན་པ་ཡོད་པ་ཡིན་དུས་སྒང་ལ་ད་དེའི་རྒྱབ་ལོགས་ལ་ཚིག་སྔ་ཕྱི་ངེས་པར་དུ་ཡོད་དགོས་ཀྱི་རེད་ཟེར་གི་དེ་འདྲའི་གི་ཅིག་མངོན་གྱུར་གྱི་རྟགས་ལ་བརྟེན་ནས་ཨ་ནི་ཅུང་ཟད་ལྐོག་གྱུར་གྱི་ཆོས་དང་ལྐོག་གྱུར་གྱི་ཆོས་དེ་ཚོ་ ཚོད་དཔག་བྱེད་ཅིང་དཔག་བྱེད་ཅིང་ནས་ནི་མི་རྟག་པ་ཡིན་དགོས་ཀྱི་རེད། བདག་མེད་པ་ཡིན་དགོས་ཀྱི་རེད་ཟེར་གི་དེ་འདྲའི་གི་ལྟ་གྲུབ་ཀྱི་རིག་པའི་གཞུང་ལུགས་རྣམ་གྲངས་སྣ་ཚོགས་པ་ཅིག་ཡོད་རེད། ད་ནང་པའི་སློབ་དཔོན་ཚོ་ནང་ལོགས་ལ་ཡང་དེ་སྡེ་ཚན་མི་འདྲ་བ་ཡོད་དུས་སྒང་ལ་ནང་པའི་ལྟ་གྲུབ་དེ་རྒྱ་ཆེན་པོ་རེད། བྱས་ཙང་ནང་པའི་ལྟ་གྲུབ་ཚང་མ་བྱས་ཨ་ནི་དེའི་གི་རྨང་གཞི་དེ་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་དེ་ཡོད་དུས་སྒང་ལ་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་དེ་ཚོ་ཚང་མ་ཚུར་བཏུས་བྱས་བྱས་ནས་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་སྡེ་ཆེན་པོ་གཉིས་བྱས་པ་ཅིག་བཏུས་བཞག་ཡོད་རེད། ད་དེ་ནས་དགེ་བཤེས་བློ་བཟང་གྲགས་པ་ལགས། ད་རྣམ་པ་ཚོ་ཅིག་ད་ལོ་མང་པོ་ཅིག་ག་རྣམ་པ་ཚོ་ད་དེ་རིང་བཀའ་མོལ་གནང་མཁན་དེ་མི་གཉིས་རེད་དེ། ཡིན་ན་ད་རྣམ་པ་ཚོ་མི་བརྒྱད་ཀྱི་ལོ་མང་པོ་ཅིག་ག་དཀའ་ལས་བརྒྱབ་པས་ནི་ཞིབ་འཇུག་བྱེད་ཡོང་དུས་ད་ད་ལྟ་ཅིག་བོད་པའི་བོད་ཡིག་གི་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ན་ཅིག་ཚན་རིག་པ་ཚོས་ནི་མ་རྙེད་པ་དང་ཚན་རིག་པ་ཚོས་ནི་བཤད་ཀྱི་མེད་པའི་ནི་གསར་བ་ཅིག་དངོས་ཁམས་རིག་པ་ནི་ཁྱེད་རང་རྣམ་པ་ཚོ་ཞིབ་འཇུག་བྱེད་ཡོང་དུས་ག་རེ་ག་རེ་རྙེད་ཡོང་གི་འདུག། ལོ། ད་དེ་ད་ང་ཚོ་ག་ལབ་དགོས་རེད། སྤྱིར་བཏང་ནས་ང་ཚོ་ཚན་རིག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཚན་རིག་ཤེས་མཁན་དང་དེ་ཚོ་ལ་ག་སོ་བཀའ་འདྲི་བྱས་པའི་བརྒྱུད་རིམ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་འདི་ལྟ་བུའི་ཚན་རིག་པ་དང་དཔེ་ཐོན་ཆ་ཆེན་པོ་འདུག་ཟེར་ཡ་འདྲ་བ་དང་དེ་འདྲའི་དཔེ་མང་པོ་བྱུང་སོང་ལ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ག་རེ་ལབ་དགོས་རེད། ང་རང་ཚོ་གི་ད་ལྟ་ས་ཡི་གོ་ལ་དེ་ཟླུམ་པོ་ཡིན་པ་དང་། ཨ་ནི་དེ་ཁོ་རང་འགུལ་གྱི་ཁོ་དེ་ཡིན་པ་དང་དེ་ནི་ཅི་ས་ཡི་ག་ལབ་དགོས་རེད། ས་གི་འཐེན་ཤུགས་ཟེར་བ་ད་དེ་འདྲའི་འདྲ་བ་དང་། ཨ་ནི་དེ་དང་དེ་ལ་སོགས་པ་ད་དུང་ག་ལབ་དགོས་རེད། ང་ཚོ་ཅི་རྩི་ཤིང་ནགས་ཚལ་ལ་སོགས་པ་དེ་འདྲའི་གི་འགྲོ་སྟངས་དང་ད་མང་པོ་ཅིག་ད་ལྟ་མཚན་གཞི་མང་པོ་ཅིག་ཡོད། ཨ་ནི་དེ་ཙམ་མ་ཟད་རྡུལ་ཕྲ་རབ་ཀྱི་ཨ་ནི་དབྱིབས་དེ་ནི་ཟླུམ་པོ་ཡིན་པ་དང་། དཔེར་ན་སློབ་དཔོན་ཕྱོགས་གླང་གི་མིག་བརྟགས་ནས་ཆ་བཞག་པ་ཡིན་ན་རྡུལ་ཕྲ་རབ་ཀྱི་མཐར་ཐུག་རྡུལ་ཕྲ་རབ་ཐམས་ཅད་ལ་ཡང་ཨ་ནི་དབྱིབས་ཟླུམ་པོ་ཡིན་པ་ལ་ཁྱད་པར་ཡོད་མ་རེད་ཟེར་འདྲ་པོ། དེ་ཚོ་དཔེ་ཚན་རིག་པ་དང་དོན་བྱེད་ཆེན་པོ་འདུག་ཟེར། ད་དེ་འདྲའི་གི་ཨ་ནི་ག་ལབ་དགོས་རེད། ཚན་པ་འདྲ་པོ་མང་པོ་ཅིག་བྱུང་ཡོད་ལ། ད་དེ་ནས་ད་ཚན་རིག་པ་ཚོ་ད་རྡུལ་བཤད་པ་ཡོང་ད་རྡུལ་དེ་ཁ་ཤགས་དང་གི་དང་ཆུང་རེ་ཆུང་རེ་བཏང་པ་ནི་ནུས་པ་ཆེ་རེ་འགྲོ་གི་ཡོད་པ་དེ་འདྲ་རྣམ་གཞག་མང་པོ་ཅིག་ཚན་རིག་པ་ཚོས་བཤད་ཡོང་གི་འདུག་ནི་ཅིག་ག་བསྟན་འགྱུར་གྱི་ནང་ན་རྡུལ་ཕྲན་བཤད་པ་མ་གཏོགས་ཅིག་རྡུལ་ཕྲན་ཡང་ཁ་ཤགས་བཏང་ར་ཆུང་རེ་བཏང་དང་དེ་ཚོ་གི་གསར་བ་ཐོན་གི་ཡོད་རེད་པས། ད་རྡུལ་ཕྲན་ལ་ཡང་སྤྱིར་བཏང་ནས་མངོན་པ་གོང་ལ་བཤད་བསྡད་ཡ་ཅིག་དང་། ད་ཕྲ་ཤོས་དེ་ནང་པའི་གཞུང་ནས་ཕྲ་ཤོས་དེ་ད་ཨ་ནི་དུས་འཁོར་གྱི་བརྒྱུད་ནས་གསུངས་བསྡད་ཡ་དང་དེ་འདྲ་རེད་འདུག་ལ། ད་དུས་འཁོར་ནས་བརྒྱུད་ནས་གསུངས་བསྡད་ཡ་དང་དེ་ཚོ་ལྟ་གྲུབ་ཀུན་བཏུས་ནས་བཀོད་དེ་དེ་ཙམ་མ་ཟད་ང་ཚོ་དུས་འཁོར་ཙམ་མ་ཟད་དུས་འཁོར་ནས་གསུངས་པ་ནང་བཞིན་གྱི་དཔེར་ན་རྡུལ་ཕྲ་ཤོས་ད་ནམ་མཁའི་རྡུལ་ཟེར་ཡ་དེ་ཨ་ནི་མདོ་སྡེའི་གཞུང་ནས་ཡོད་པ་དེ་ང་ཚོ་ད་དེ་གསར་པ་འདྲ་བ་རྙེད་དེ་ཡོད། དེ་དུས་འཁོར་གྱི་གསུངས་བསྡད་ཡ་དེ་དང་གཅིག་པ་འདྲ་བ་ཆགས་བསྡད་ཤག་བྱས་ཙང་དེ་ཚོ་དཔེ་ཧ་ཅང་གི་ཕྲ་བོ་ད་སྤྱིར་བཏང་གི་མངོན་པ་གོང་ནས་བཤད་བསྡད་ཡ་གི་དེ་ཚོ་ཙམ་མ་ཡིན་པ་ད་སྟོང་པའི་རྡུལ་ཟེར་ནས་ཡང་བསྐྱར་དེ་ལ་ཕར་བཤད་ནས་ད་སྟོང་པའི་རྡུལ་དེ་ལ་ཡང་ཨ་ནི་ག་ཟེར་ནས་འབྱུང་བཞིའི་རྡུལ་དང་མཐར་ཐུག་གི་རྡུལ་དེ་ལ་ཡང་ཨ་ནི་ནམ་མཁའི་རྡུལ་ཟེར་ནས་ཤིན་ཏུ་ཕྲ་མོ་དེ་འདྲ་ཅིག་གསུངས་ཡོང་བས་དེ་འདྲ་གི་ཁྱད་ཆོས་འདྲ་བོ་ཅིག་འདུག་ལ། ད་དེ་ནས་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས་ད་ཅིག་ཤེས་པའི་སྐོར་ད་ཨ་ནི་སེམས་ཁམས་ཀྱི་ཐད་བཤད་ཡོང་དུས་ད་ཅིག་གོང་ས་མཆོག་ཡིན་ན་ར་བོད་པའི་བླ་མ་ཚོ་མང་པོས་ཅིག་ད་བོད་པའི་བཀའ་བསྟན་འགྱུར་ནང་ཧ་ཅང་གི་དཔེ་དེ་གཏིང་ཟབ་པ་དང་རྣམ་གྲངས་མང་བ་དེ་འདྲ་མང་པོ་ཡོད་རེད་ཟེར་པའི་ཡང་ཡང་གསུངས་པ་དེ་ངས་གོ་མྱོང་། དེ་ནས་རྣམ་པ་ཚོ་ད་ཅིག་བཀའ་བསྟན་གྱི་ནང་ནས་ཅིག་ཤེས་པའི་རྣམ་གཞག་དེ་སེམས་ཁམས་ཀྱི་ཐད་ཅིག་ཚན་ཡོང་དུས་ཨ་ནི་ཅིག་ཚན་རིག་ར་དེ་ཚོའི་ནང་ཅིག་དེ་ཚོ་ལས་ལྷག་པའི་ཨ་ནི་གསར་བ་ཡིན་ན་རེད་ཅིག་དེ་ལས་ཚན་རིག་ལས་མང་བ་ག་རེ་ག་རེ་རྙེད་ཡ་འདུག། ལགས་སོ། ད་ང་ཚོའི་སེམས་ཁམས་རིག་པ་དེ་རྣམ་གཞག་དེ་ཚོ་ཕྱོགས་བསྡུས་བྱེད་པའི་སྐབས་ལ་ད་ཚན་རིག་ལས་ལྷག་པ་ཟེར་ན་འདྲ། ད་ང་ཚོའི་ཤེས་པའི་རྣམ་གཞག་ནང་པའི་གཞུང་ནས་བཤད་བསྡད་པའི་ཤེས་པའི་རྣམ་གཞག་དེ་འདྲའི་ཅིག་ཚན་རིག་གིས་བཤད་ཀྱི་ཡོད་ས་མ་རེད་པ། ད་བྱས་ཙང་ཨ་ནི་གང་ད་ཚན་རིག་གི་རྣམ་གཞག་ག་རེ་ཚན་རིག་པས་མ་ཤེས་པ་ཟེར་ན་འདྲ། ཨ་ནི་ཚན་རིག་པས་ད་ལྟའི་ཆ་ལ་ཨ་ནི་མ་རྟོགས་པ་ཧ་མ་གོ་བ་དེ་འདྲའི་ད་ཕལ་ཆེར་ཤེས་པའི་རྣམ་གཞག་ཕལ་ཆེ་བ་དེ་དེ་འདྲའི་ཅིག་ཡིན་ས་རེད་འདྲ་བསམ་གྱི་འདུག། ད་དེ་ནི་ཚན་རིག་པས་ཟེར་ན་ཅིག་ཤེས་པ་དེ་ཤེས་ཅིག་རྣམ་པར་ཤེས་པ་ཟེར་མེད། ཨ་ནི་ཀླད་པའི་བྱེད་ལས་ཡིན་ཟེར་གྱི་ཡོད་རེད། ད་ནང་པའི་གཞུང་གི་ནི་སེམས་ཀྱི་ཨ་ནི་བྱེད་ལས་དེ་གཙོ་བོ་དེ་ཡིན་ཟེར་བ་དེ་གཉིས་ཅིག་ཀླད་པ་ར་སེམས་གཉིས་ཀྱི་ཅིག་ངོ་འཕྲོད་ཐུབ་ར་དེ་འདྲ་ཅིག་གསར་བ་རྙེད་ཡ་ག་རེ་ག་རེ་འདུག། ལ་ཨ་ནི་ད་ནང་པའི་གཞུང་ནས་ཀླད་པ་དང་ཤེས་པ་གཉིས་རྦད་དེ་ལོགས་ཀ་འདྲ་བོ་ཞིག་གསུང་གི་ཡོད་རེད་བ། ཡིན་ན་ཡང་ཀླད་པའི་རྣམ་གཞག་འདི་རེད་ཟེར་ཡ་འདྲ་བོ་ཅིག་ནང་པའི་གཞུང་ནས་དམིགས་བསལ་ཞིག་གི་མཐོང་མ་སོང་ལ། དེ་ནས་ད་ཡང་ནི་རིན་པོ་ཆེ་ད་ད་ལྟ་གོང་དུ་ཁྱེད་རང་གི་ སེམས་བྱུང་གི་རྣམ་གཞག་དེ་ནི་ཆ་ཚང་བ་ཅིག་དགོས་ཀྱི་འདུག་ཟེར། དེ་འདྲ་གོང་ས་མཆོག་གིས་བཀའ་གནང་རྗེས་ནི་སེམས་བྱུང་གི་རྣམ་གཞག་འདི་ཚོ་ཐོག་ཅིག་ཕྱོགས་སྒྲིག་བྱེད་ཡ་དེ་འདྲ་ལས་གཞི་འདི་ཁོངས་ཡོད་རེད་ཟེར་གྱི་འདུག་སེམས་བྱུང་ཟེར་ན་ག་རེ་ཟེར་གྱི་ཡོད་རེད། གོང་འདི་ལ་འདི་ཅིག་ཁ་སྣོན་བརྒྱབ་ནས་ཞུ་ཡའི་འདོད་པ་བྱུང་། ད་ད་ལྟའི་བར་དུ་ང་རང་ཚོ་ད་བོད་ལ་ཡོད་བསྡད་པའི་ད་གཞུང་ལུགས་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དང་དགོངས་འགྲེལ་བོད་ཀྱི་མཁས་པས་བརྩམས་བཞག་པའི་གཞུང་ལུགས་ད་སྣ་ཚོགས་པ་ཅིག་ད་བརྒྱ་ཕྲག་མང་པོ་ཡོད་རེད། ད་ད་ལྟའི་བར་དུ་ཡོད་པའི་ཅིག་གཞུང་ལུགས་གཅིག་གི་ནང་ལོགས་ལ་ནང་པའི་ད་ཤེས་པའི་རྣམ་གཞག་ཆ་ཚང་ཤོས། ད་ནང་བཞིན་གཟུགས་ཅན་གྱི་རྣམ་གཞག་ཆ་ཚང་བ་ཕྱོགས་གཅིག་ཏུ་སྤུངས་ནས་ཕྱོགས་སྒྲིག་བྱས་བཞག་པའི་དེབ་ད་ལྟ་དགེ་བཤེས་ལགས་རྣམ་པ་ཚོ་གིས་ཕྱག་ལས་གནང་ནས་ཉམས་ཞིབ་གྲུབ་དོན་ལ་བཏོན་བཞག་པའི་ད་དེབ་ཧ་ལམ་མ་ཟིན་བདུན་ཙམ་ཅིག་ཡོད་རེད། ད་དེ་ད་ལྟའི་བར་དུ་ཤེས་པའི་རྣམ་གཞག་ཆ་ཚང་ཤོས། ནང་པའི་ཤེས་པའི་རྣམ་གཞག་ཨ་ནི་ད་ག་ནང་བཞིན་ནང་པའི་གཞུང་ལས་བྱུང་བའི་གཟུགས་ཅན་དང་དངོས་ཁམས་རིག་པའི་རྣམ་གཞག་ཆ་ཚང་ཤོས་ཅིག་ལ་ད་ངོས་འཛིན་ད་ལྟའི་ཆ་ལ་དེ་ཕལ་ཆེར་ཞུ་ཆོག་གི་རེད་བསམ་བསམ་དེ་འདྲ་འདྲ་བོ་ཅིག་དྲན་གྱི་འདུག་དེ་གཅིག་དང་། ད་དེ་ནས་ད་ལྟ་སེམས་བྱུང་ཟེར་ཡ་དེ་གཙོ་བོ་དེ་རེད། སེམས་དེ་ཡུལ་ལ་འཇུག་པའི་ཁ་ཐུག་དེ་ལ། ཡུལ་སོ་སོ་ལ་འཇུག་པའི་སྐབས་ལ་སེམས་ཀྱི་ཁྱད་པར་མི་འདྲ་བ་མི་འདྲ་བ་ཅིག་ཡོང་ཡ་ཡོད་རེད། དཔེར་ན་ང་རང་ཚོ་སེམས་དེ་ཡུལ་དེ་ལ་འཇུག་པ་དེའི་ཚེ་ན་ཡུལ་དྲན་པའི་དྲན་པ་སྐྱེ་ཡ་དང་། ད་ག་ནང་བཞིན་ཡུལ་དེ་ལ་འདི་དང་འདིའོ་སྙམ་པའི་འདུ་ཤེས་སྐྱེ་ཡ་དང་། ད་ག་ནང་བཞིན་དེ་དང་ཆབས་ཅིག་ཏུ་ཚོར་བ་སྐྱེ་ཡ། དེ་འདྲའི་ཚོར་བ་བདེ་སྡུག་བཏང་སྙོམས་གང་རུང་གསུམ་ཅིག་ཁོ་ངེས་པར་དུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཚོར་བའི་དེ་ལ་སེམས་བྱུང་ཟེར་གྱི་རེད། དེ་ཡོང་ཡ་ཡོད། ད་ག་ནང་བཞིན་གྱི་དེ་དང་ཆབས་ཅིག་ཏུ་ཨ་ནི་མི་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡུལ་ལ་ཁོ་རྩེ་གཅིག་ཏུ་གནས་ཐུབ་ཡ་གི་དེ་འདྲའི་གི་ཏིང་ངེ་འཛིན་གྱི་ཆ་ཅིག་ཡོད་རེད། དེ་འདྲའི་གི་སེམས་བྱུང་གི་ཁྱད་པར། ད་ལྟའི་བར་དུ་མངོན་པ་མཛོད་ཀྱི་ནང་ལོགས་ལ་ཡོངས་གྲགས་གྲངས་ཀ་བརྩིས་ཡོང་དུས་སྒང་ལ་49་གསུང་ཡ་དང་། མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་51་གསུང་ཡ་གི་དེ་འདྲའི་གི་གྲངས་ཀ་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་ཅིག་བརྩིས་ཡོད་རེད། ཨ་ནི་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་ནང་ལོགས་ལ། བཀའ་བསྟན་འགྱུར་གྱི་ནང་ལོགས་ལ་ཉམས་ཞིབ་བྱས་ནས་སེམས་བྱུང་གི་ཁྱད་པར་117་ཙམ་ཅིག་ཕལ་ཆེར་བརྩིས་ཡོད་རེད། ད་ད་ལྟ་ང་ཚོ་དགེ་བཤེས་རྣམ་པ་བརྒྱད་ཀྱིས་ཕྱག་ལས་གནང་ནས་སེམས་བྱུང་གི་གྲངས་ཀ་དེ་ལས་ཅིག་གང་ཐུབ་ཅི་ཐུབ་ཀྱིས་ཅིག་དང་གང་ཐུབ་ཅི་ཐུབ་ཞུས་ན་རེད། ཉམས་ཞིབ་བྱས་ནས་སེམས་བྱུང་གི་ཁྱད་པར་དེ་ལས་མང་བ་གྲངས་ཀ་ཅིག་ཡར་སྤར་ཐུབ་ཡ་བཟོ་འདྲ་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་སེམས་བྱུང་གི་རྣམ་གཞག་མི་འདྲ་བ་ཅིག་དགོས་ཡ་དེ་ད་སེམས་ཀྱི་ཁྱད་པར་མི་འདྲ་བ་ག་རེ་ག་རེ་ཡོང་གི་ཡོད་མེད་ཉམས་ཞིབ་བྱེད་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད་སྣང་། ད་དེ་ནས་མུ་མཐུད་ནས་ད་ཡང་སྟེང་རིན་པོ་ཆེ་དྲི་བ་འདི་ཁྱེད་རང་ཡིན། ད་ང་ཚོ་ཅིག་བཀའ་འགྱུར་བསྟན་འགྱུར་ནང་ཡོད་པ་དེ་ཅིག་ད་དུས་རབས་བརྒྱད་པ་ནས་འགོ་བཙུགས་བྱས་བསྒྱུར་བྱས་པ་དེ་འདྲ་ཅིག་ད་ཚིག་དེ་ཚོ་ཡིན་ན་ཅིག་ད་དཔེ་དེ་བརྟན་པོ་ལེགས་པོ་ཨ་ནི་གོ་དཀའ་བ་དེ་འདྲ་མང་པོ་ཡོད་ཀྱི་རེད། ཡིན་ན་ད་རྣམ་པ་ཚོ་ཅིག་འདི་ཕྱོགས་བསྡུས་ཅིག་བྱས་ཡོང་དུས་སེམས་ཁམས་འདྲ་དེ་དངོས་ཁམས་འདི་ཕྱོགས་བསྡུས་བྱས་ཡོང་དུས་ཅིག་གོ་བདེ་ར་ར་དེ་འདྲ་ཅིག་བཏང་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཐོག་ཏུ་ཅིག་དཀའ་ངལ་འདི་ཚོ་སེལ་ཐུབ་པ་ཅིག་ད་དགེ་བཤེས་རྣམ་པ་ཚོ་གིས་ཅིག་ད་ཐབས་ཇུས་ར་མ་སོང་ན་ག་རེ་ག་རེ་བསྟན་ཡོད་ན། སྤྱིར་བཏང་ང་ཚོས་ད་ལྟ་སེམས་བྱུང་གི་ད་ཐ་སྙད་དང་ད་དོན་གྱི་ཆ་ནས་ཡང་སྔར་ཡོངས་གྲགས་བགྲངས་བསྡད་པའི་སེམས་བྱུང་དེ་དང་མི་འདྲ་བའི་སེམས་བྱུང་གི་ཁྱད་པར་བྱེ་བྲག་པ་གཅིག་ལ་བརྩི་ཆོག་ས་རེད་བསམ་བསམ་གྱི་སེམས་བྱུང་གི་སྡེ་ཚན་མི་འདྲ་བ་དང་བྱེ་བྲག་པ་ག་རེ་གནས་ཡོད་པ་དེའི་ཐ་སྙད་ཁོ་རང་ཚོ་འདུག་སེ་བཀོད། ཨ་ནི་དེའི་འོག་དེ་ལ་མཆན་རྒྱག་བྱས་དེ་ལ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱེད། ད་གལ་སྲིད་འགྲེལ་བཤད་རྒྱག་མ་ཐུབ་པ་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་ད་འདི་གི་འགྲེལ་བཤད་དེ་ག་འདྲ་ཡིན་མིན་ཨ་ནི་ལྷས་དཔྱོད་ལྡན་རྣམས་ཀྱིས་འཚོལ་རོགས་གནང་ཟེར་གྱི་ང་ཚོ་འདུག་ཟེར་གྱི་མཆན་རྒྱག་བྱས་ཏེ་འགྲོ་ཡ་ཅིག་བཟོས་ཡོད་རེད། སྤྱིར་བཏང་ནས་ང་ཚོ་གོ་ཁག་པོ་འདུག་ཟེར་ཡ་དེ་ཀློག་པ་པོ་སོ་སོའི་ངོས་ནས་དོ་སྣང་ཏོག་ཙམ་ཅིག་དོ་སྣང་འདང་ངེས་ཤེས་པ་ཅིག་ཡ་བྱེད་ཐུབ་པ་ཡིན་ན། ད་ང་ཚོ་བོད་སྐད་ཀྱི་ཐ་སྙད་དེ་བྱས་བྲིས་ཏེ་གོ་མ་གོ་གི་དཀའ་ངལ་དེ་ཙམ་ཆེན་པོ་གི་ཨ་ཡོད་བསམ་བསམ་བཟོ་འདྲ་ཅིག་དེ་འདྲ་ཅིག་ཚོར་ཡོང་གི་འདུག་དང་། ད་དེ་ནས་དགེ་བཤེས་བློ་བཟང་གྲགས་པ་ལགས། ད་རྣམ་པ་ཚོ་ད་ལོ་མང་པོ་ཅིག་ཨ་ནི་དཀའ་ལས་བརྒྱབ་ཅིག་ད་ནི་ཅིག་སེམས་ཁམས་འདྲ་ནི་ཤེས་པའི་རྣམ་གཞག་འདི་ཚོ་ཚུར་ལོགས་སུ་བསྡུས་ཡོང་དུས་ཅིག་གོ་མ་ཐུབ་པ་ཡ་ད་དཀའ་གནད་དང་ཅིག་དཀའ་ངལ་གཙོ་བོ་དེ་ད་རྣམ་པ་ཚོ་ག་རེ་འཕྲད་སོང་། ལགས་འོང་ལགས། ད་དེ་དངོས་གནས་དཀའ་ངལ་ཆེན་པོ་ཅིག་ག་རེ་འཕྲད་སོང་ལབ་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ཤེས་པའི་སྐོར་ལ་ཆ་བཞག་པ་ཡིན་ན། གཏན་ལ་དབབ་པ་བསྡུ་བ་འདྲ་པོ་ཆ་བཞག་པ་ཡིན་ན། རྒྱ་གཞུང་རང་ནང་འགྲེལ་པ་ཞེ་དྲག་མི་འགྲེལ་པ་ཧ་ལམ་མི་འདུག་ཨ་ནི་དེ་བྱས་ནས་བོད་མཁས་པའི་འགྲེལ་པ་ཅིག་ཨ་ནི་གཏན་ལ་དབབ་པ་བསྡུ་བ་ལྟ་བུ་ལ་ཡང་ཆ་ཚང་བ་གི་འགྲེལ་པ་ཅིག་རྩ་ནས་མི་འདུག་ད་ལུང་ཐོར་བུ་ཐོར་བུ་དྲངས་བསྡད་ཡ་འདྲ་པོ་དང་དེ་འདྲ་མ་གཏོགས། ད་དེ་ཚོ་འཕྲད་དེ་ལ་ཏོག་ཙམ་དཀའ་ངལ་འཕྲད་སོང་། དེའི་ནང་ནས་ཀྱང་ཨ་ནི་སྔགས་ཀྱི་གཞུང་དེ་ཚོ་ད་ཁོ་ལྟ་གྲུབ་ཚུལ་གྱི་སྒོ་ནས་བཀྲལ་དགོས་ཡིན་ཙང་ནི་དཔེ་ཟབ་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་ང་ཚོ་དཔེ་མི་སྲིད་ཀྱི་ད་ག་ཟེར་དགོས་རེད། མཁྲེགས་པོ་འདྲ་པོ་ཅིག་བྱུང་སོང་། ད་དེ་ཚོ་ནང་ནས་ད་ཡིན་ན་ད་གང་ལ་གང་འཚམ་ཅིག་ཕལ་ཆེར་ང་ཚོ་ད་བཀའ་བསྟན་བཅོས་ཡོངས་རྫོགས་ནང་ནས་ཚུར་བརྒྱ་ཆ་60་70་ཅིག་ཕལ་ཆེར་རག་ཡོད་བསམ་བསམ་འདྲ་པོ་ཅིག་ད་ཡིན། སོ་སོའི་ངོས་ནས་བྱས་པ་ཡིན་ན། ཡིན་ན་ཡང་ད་ཆ་ཚང་བ་ཅིག་ད་རག་ཟེར་དེ་ད་ཧ་ལམ་ཁག་པོ་རེད་ཤག་ལགས་འོང་། དེ་ནས་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས། ད་རྣམ་པ་ཚོ་ཅིག་དཀའ་ངལ་ར་དེ་འདྲ་འཕྲད། དེ་ནས་ཅིག་ དོགས་གཅོད་ར་དེ་འདྲ་ཞུ་དགོས་ཡོད་ན། ཅིག་ད་དོགས་གཅོད་ཞུ་ས་ར་དེ་འདྲ་སོ་སོ་ཨ་ནི་སྐད་ཆ་དྲིས་ཡོད། དེ་ནས་ཅིག་རྣམ་པ་ཚོ་ད་མི་བརྒྱད་ཀྱི་ངོས་ནས་ད་ད་ལྟ་ལོ་7་གི་ལས་གཞི་འདི་ད་མཇུག་སྒྲིལ་ཡོང་དུས་ཅིག་སེམས་མ་དགའ་ཚོར་འདྲ་མ་སོང་ན་ག་ཚོད་ཙམ་ཡོང་གི་འདུག་ལགས་རེད། དེ་དགའ་ཚོར་ཆེ་པོ་ཡོང་གི་འདུག་ཨ་ནི་ག་རེ་ཟེར། ད་དངོས་གནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཆ་ཤས་གཅིག་འགྲུབ་ཐུབ་སོང་བསམ་པ་འདྲ་པོ་གཅིག་དང་། ཨ་ནི་དེ་འགྲུབ་པ་ལ་བརྟེན་ནས་ཅིག་འཛམ་བུ་གླིང་ད་མི་སྒེར་པ་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ད་དེ་འདྲའི་ཚང་མ་ལ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་ཡག་གི་ལས་གཞི་ཅིག་འགྲུབ་སོང་བསམ་པ་དགའ་ཚོར་ཆེན་པོ་དེ་ང་ཚོ་ལས་མི་ཚང་མ་ལ་ཅིག་ཨ་ནི་དེ་ག་ནང་བཞིན་ཅིག་ཕོ་བྲང་རེད། ཨ་ནི་ཡང་སྟེང་རིན་པོ་ཆེ་ཁོང་རྣམ་པ་ཚང་མ་ལ་ཅིག་དེ་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཡང་སྟེང་རིན་པོ་ཆེ་ལ་ད་ཅིག་དགའ་ལྡན་ཕོ་བྲང་གི་ད་ཅིག་འགྲོ་སོང་ད་ཨ་ནི་མི་རྒྱུ་གཉིས་ཀ་གི་འགྲོ་སོང་ཅིག་ཤུགས་ཆེན་པོ་ཅིག་བཏང་བྱས། ད་ལྟ་གྲུབ་ཀུན་བཏུས་དེ་འདྲའི་ད་འདི་འདྲ་ཚན་སེམས་ཁམས་དང་དེ་ནས་དངོས་ཁམས་ཀྱི་འདི་འདྲ་དེབ་མང་པོ་ཅིག་བཏོན་ཡོང་པ་འདི་ཚོ་ཅིག་ད་མཐར་ཐུག་ཅིག་ད་འགྲེམས་སྤེལ་བྱ་ཡུལ་ར་ཨ་ནི་ཅིག་ད་ཀློག་པ་པོ་དེ་ཚོ་སུ་ལ་དམིགས་ཡོད་རེད། ཀློག་པ་པོ་དེ་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་གི་མི་ཐམས་ཅད་ལ་དམིགས་ཡོད་རེད། ད་སྐད་ཡིག་སྣ་ཚོགས་ལ་བསྒྱུར་བྱས་བྱས་ནས། ད་སྐུ་མདུན་ནས་དུས་རྒྱུན་དུ་འདི་གསུང་གི་ཡོད་རེད། ང་རང་ཚོ་ད་ལྟའི་བར་དུ་ཡོད་བསྡད་པའི་འཛམ་བུ་གླིང་གི་ཤེས་ཡོན་དེ་ཁོ་ཞེ་དྲག་ཡག་པོ་ཡོད་རེད། ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ཁྱབ་ཁོངས་འདི་ཤེས་ཡོན་གྱི་སྡེ་ཚན་འདི་ཞེ་དྲག་ཡག་པོ་ཡོད་རེད། ཡིན་ན་ཡང་དེ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་འདི་གཙོ་བོ་དེ་ཕྱི་དངོས་པོ་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ཚན་རིག་གི་སྡེ་ཚན་དེ་ཡང་ཕྱི་དངོས་པོ་དང་འབྲེལ་བ་ད་གཙོ་བོ་ཡོད་བསྡད་མཁན་གྱི་ཨ་ནི་ཚན་རིག་གི་སྡེ་ཚན་དེ་ཆགས་བསྡད་ཤག་ད་ནང་བསམ་བློ་དང་འབྲེལ་བ་ཡོད་བསྡད་པའི་སེམས་ཁམས་རིག་པའི་གི་རྣམ་གཞག་དེ་ནང་པའི་གཞུང་ནས་བོད་པས་བདག་པོ་རྒྱག་བསྡད་པའི་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ནས་ཚུར་ཁ་བསྐང་བྱས་བྱས་ནས་འཛམ་བུ་གླིང་གི་ད་ཡོད་ཀྱི་ཤེས་ཡོན་གྱི་ལམ་ལུགས་དེ་ཕྱི་ནང་གཉིས་ཀ་ནས་ཆ་ཚང་བ་ཞིག་བཟོ་ཡ་དེ་ཨ་ནི་ད་ང་རང་ཚོ་ད་སྐུ་མདུན་ནས་ལམ་སྟོན་ཕེབས་བྱས་བྱས་ནས་དེ་ནཱ་ལེནྡྲ་གི་རིག་གཞུང་རྒྱུན་འཛིན་བྱེད་མཁན་གྱི་བོད་མི་རིགས་ལ་འགན་དེ་འདུག་དེ་ད་ལྟའི་གི་སྤྱི་ཚོགས་ལ་ཧ་ཅང་གི་ཉེ་བར་མཁོ་བ་ཅིག་དང་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད་བསྡད་ཤག་ཟེར་འདུག་ཟེར་གསུང་གི་ཡོད་རེད་དམ། ད་དེ་ནས་དགེ་བཤེས་བློ་བཟང་གྲགས་པ་ལགས། ད་ཅིག་ད་ལྟ་ཡང་སྟེང་རིན་པོ་ཆེས་གསུངས་པ་ནང་བཞིན་དེབ་འདི་ཚོ་ཅིག་འཛམ་གླིང་གི་མི་ཚང་མ་ཅིག་དམིགས་ཡོད་རེད་དེ། ཅིག་གདན་ས་ཁག་ར་དུ་བ་ཅིག་འདི་ཚོ་ཅིག་དམིགས་བསལ་གྱི་སློབ་སྦྱོང་གི་ནང་སློབ་ཚན་འདྲ་དེ་འདྲ་ནང་བཅུག་ན་ཅིག་དམིགས་བསལ་གྱི་དགོས་པ་ཡོད་རེད་ཡོད་མ་རེད། གལ་སྲིད་བཅུག་པ་ཡིན་ན་ཅིག་སྔོན་ལས་ལྷག་གི་ཅིག་ནུས་པ་ར་གདན་ས་ཁག་ག་ཚོད་ཐོན་ས་རེད། ལགས་ལ། ད་དེ་གདན་ས་ཁག་ནང་སློབ་ཚན་ནང་བཅུག་མ་བཅུག་ཟེར་དེ་ངས་ཞུ་ཚོད་ཀྱིས་ཐིག་མ་སོང་། ཡིན་པ་ཡིན་ན་གདན་ས་ཁག་གི་ཨ་ནི་ད་ལྟ་སློབ་གཉེར་གཤའ་མ་བྱེད་མཁན་དེ་ཚོ་དང་། ལྷག་པར་དུ་ཡང་ཨ་ནི་རིགས་གཅིག་རྐང་འཛིན་གནང་མཁན་འདྲ་པོ་དང་། དེ་ཙམ་མ་ཟད་ཀྱི་དེང་རབས་ཀྱི་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་གི་ད་ལྟ་གཟུགས་ཤེས་གཉིས་ཀྱི་ཨ་ནི་གླེགས་བམ་བདུན་ཙམ་ཅིག་ཡོད་རེད། ད་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་ཚད་འཇོག་ས་ཅིག་དང་སོ་སོའི་གཞི་འཛིན་ས་ཡག་པོ་ཅིག་ཡོད་བསམ་བསམ་འདྲ་པོ་ཅིག་ཕལ་ཆེར་དེ་ག་ཟེར་རེད། སྤོབས་པའི་ཐོག་ནས་ཞུ་ཆོག་བསམ་བསམ་འདྲ་པོ་ཅིག་ཡོད་ལ། ད་དེ་ནས་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས། ད་ཅིག་གདན་ས་ཁག་གི་རྦད་དེ་ཅིག་མི་རིགས་གཞན་པ་ར་དེ་འདྲ་ཕན་ཐོགས་པ་མ་ཟད། ཅིག་གདན་ས་ཁག་གི་ཡིན་ན་ཡང་ཕྱི་ལོགས་ཀྱི་ཅིག་ཚན་རིག་པ་ར་དེ་འདྲ་གི་ནང་ནས་ཅིག་ཚན་རིག་གི་ད་ཀླད་པའི་འགྲོ་སྟངས་ར་ད་ཅིག་ཤེས་པའི་འགྲོ་སྟངས་ར་དེ་ཚོ་ཅིག་སློབ་སྦྱོང་ཚུལ་ཅིག་བྱེད་ཀྱི་འདུག་བ། ཅིག་གདན་ས་ཁག་ད་ལྟ་བར་དུ་ཅིག་ཕྱི་ལོགས་ཀྱི་ཚན་རིག་ར་དེ་འདྲ་སློབ་ཚན་འདི་འགོ་བཙུགས་པ་འདི་གི་ཅིག་ནང་པའི་ཨ་ནི་གཞུང་གི་ཨ་ནི་གོ་བ་ལེན་སྟངས་ར་འདི་ཚོ་ཅིག་ཕན་ཐོགས་ར་མ་སོང་ན་ག་ཚོད་ཅིག་ཡོང་གི་འདུག་ཕན་ཐོགས་ཡག་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཉམས་མྱོང་སོ་ར་གཅིག་གི་ཐོག་ནས་ཡིན་ན་ཅིག་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག་ཁྱེད་རང་གིས་ཚན་རིག་ར་དེ་འདྲ་སློབ་སྦྱོང་ནང་ཞུགས་མྱོང་བས། ང་ཚན་རིག་སློབ་སྦྱོང་བྱས་མ་མྱོང་ལ། ཡིན་ན་ཡང་དེ་ཚན་རིག་སྦྱང་མྱོང་མཁན་དེ་ཚོ་གསུངས་ན་ཨ་ནི་ཅིག་ཕན་ཐོགས་ཆེན་པོ་འདུག་དེ་འདྲ་གསུང་གི་འདུག་ལ། ད་དེ་ཡང་སྟེང་རིན་པོ་ཆེ། ད་ད་ལྟ་ཅིག་དེབ་འདི་ཚོ་ད་དགའ་ལྡན་ཕོ་བྲང་གི་ད་འཛིན་སྐྱོང་འོག་ནས་ཅིག་པར་འགྲེམས་བྱས་པ་དང་ཕྱོགས་སྒྲིག་བྱས་པ་འདི་ཚོ་ཅིག་སྐད་ཡིག་གཞན་པ་དེ་ཚོ་ག་བ་ག་བ་སྐད་ཡིག་བསྒྱུར་ཟིན་ཡོད་རེད། ཨ་ནི་ད་ལྟ་ཡིན་ན་བསྒྱུར་འཆར་ཡོད་རེད། ད་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ལ་ཆ་མཚོན་པ་ཡིན་ན། ད་ད་ལྟའི་བར་དུ་ཨིན་ཇི་སྐད་ཡིག་དང་རྒྱ་སྐད་དང་འཇར་མ་ནི་སྐད་དང་སོག་པོ་སྐད་དང་ད་རྒྱ་གར་གྱི་སྐད་ལ་ད་ བསྒྱུར་བཞིན་པ་ཟེར་ན་རེད། བསྒྱུར་ཡས་ཀྱི་ལས་གཞི་འདི་བཙོང་ཚར་ཡོད་རེད། ད་འདི་དང་འདི་ལྟ་བུ་ད་ཝེ་ཏི་ནམ་སྐད་ལ་སོགས་པ། ཀོ་རི་ཡ་སྐད་ལ་སོགས་པ་འདི་ཚོ་ནང་ལོགས་ལ་བསྒྱུར་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་དགེ་བཤེས་ལགས་རྣམ་པ་ཚོ་གིས་བཀའ་འགྱུར་བསྟན་འགྱུར་ལ་ཉམས་ཞིབ་གནང་པའི་ཤེས་པའི་རྣམ་གཞག་དང་གཟུགས་ཅན་གྱི་རྣམ་གཞག་ཆ་ཚང་བ་ཅིག་ཚུར་གང་ཐུབ་ཅི་ཐུབ་ཀྱི་ཆ་ཚང་བ་བྱེད་ཡས་ཀྱི་ཤོག་དྲིལ་གྱི་དེབ་འདི་ཡང་ད་མ་འོངས་པ་ལ་རིམ་པས་རིམ་པས་དགོས་མཁོ་ལ་ལྟ་གི་ལྟ་གི་བྱས་བྱས་ནས་ཁོ་སྐད་ཡིག་གཞན་དག་ལ་བསྒྱུར་ཡས་དེ་རིམ་པས་ཡོང་གི་རེད་བསམ་གྱི་འདུག་ལགས། ད་དེ་ནས་བོད་པའི་སློབ་གྲྭ་ཁག་ལ་དུ་བ་ཅིག་འགྲེམས་སྤེལ་བྱེད་ཀྱི་ཡོད་རྒྱུ་རེད་པ། ད་ལྟ་དེ་གསུང་གི་ཡོད་ན་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་གསུང་གི་ཡོད་ན། ད་ཚང་མ། ཚན་རིག་དང་ལྟ་གྲུབ་ཀུན་བཏུས་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཁོ་སྔས་མ་ནས་འདུག་ཐོག་མ་ཐོན་པ་ནས་བཟུང་སྟེ་བཀྲམ་ཡས་ཀྱི་ལས་འགུལ་ཕྱག་ལས་དེ་འགྲུབ་ཚར་ཡོད་རེད། ད་ད་ལྟ་དེ་ང་ཚོ་ཕྱག་དེབ་དངོས་གཞི་ལ་འགྲུབ་ཚར་དུས་སྒང་ལ་ད་ག་པར་ཅིག་ཕན་ཐོགས་བྱུང་པ་ཡིན་ན་དེ་ལ་བཀྲམ་ཡས་ཀྱི་དགོངས་པ་དེ་ཁོ་བཞེས་དགོས་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་དེ་ནས་ད་ད་ལྟ་མི་བརྒྱད་ཀྱི་ཨ་ནི་ད་ལས་གཞི་འདི་འགྲུབ་པ་རེད། ད་ཡ་དྲི་བ་འདི་ཡང་སྟེང་རིན་པོ་ཆེ་ཡིན། ད་མ་འོངས་པ་ཅིག་དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་མུ་མཐུད་ནས་ཅིག་ད་ལས་གཞི་འདི་དང་འདི་ཚོ་ཅིག་འབྲེལ་བ་ཡོད་པའི་ལས་གཞི་འདི་རིགས་དེ་ག་རེ་ག་རེ་གཉེར་འཆར་ཡོད་ན། ད་དམིགས་བསལ་གྱི་ད་ལྟ་འདི་དང་འདི་ཟེར་ཡ་མི་འདུག་དེ་རྩ་བའི་དེ་དགའ་ལྡན་ཕོ་བྲང་གི་ལས་གཞི་ག་རེ་བཙོང་མ་བཙོང་ཟེར་ཡ་དེ་སྐུ་མདུན་གྱི་ཐུགས་དགོངས་ད་རླབས་ཆེན་ཟབ་མོ་རྒྱ་ཆེན་པོ་ཅིག་ཡོད་རེད། ད་མཁྲེགས་པོ་གྱང་སོགས་ལ་དམིགས་བསྡད་པ། འཛམ་བུ་གླིང་གི་མི་དུང་ཕྱུར་70 80་ཚང་མ་ལ་ཁྱབ་ཐུབ་ཡ་གི་དེ་འདྲའི་གི་དགོངས་གཞི་ཟབ་མོ་ཅིག་ཡོད་རེད། ད་དེ་དགོངས་གཞི་ཟབ་མོ་དེ་འགྲུབ་ཡ་དང་དེ་ལ་སྨན་པའི་ལས་བྱ་ག་རེ་སྤེལ་དགོས་བྱུང་པ་ཡིན་ན་རེད། ག་རེ་སྤེལ་རྒྱུ་ཡོད་པ་ཡིན་ན་དེ་མཐའ་དག་ལ་ཁོ་རིམ་པས་རིམ་པས་དགོངས་པ་བརྒྱབ་ནས་སྤེལ་ནས་འགྲུབ་དགོས་ཡ་དེ་ཆགས་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་ད་དགེ་བཤེས་བློ་བཟང་གྲགས་པ་ལགས། ད་ད་ཐེངས་ཀྱི་གནས་སྐབས་ད་ཐེངས་སྐབས་སུ་བབས་པའི་ལས་འཆར་དེ་འགྲུབ་ཚར་བ་རེད། ཡིན་ན་ད་མ་འོངས་པ་འདི་འདྲ་ལས་འཆར་འདྲ་འདི་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་མུ་མཐུད་ནས་ཅིག་མཉམ་ཞུགས་བྱེད་ཡ་འདི་འདྲ་འདོད་པ་ཡོད་པས། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གི་ཅིག་ཆ་ཕྲ་མོ་ཙམ་ཅིག་སྒྲུབ་ཐུབ་ཡ་ལ་ཡ་སོ་སོའི་མི་ཚེ་འདི་ལ་ཡ་ད་བྱ་བ་གལ་ཆེ་ཤོས་དེ་བརྩི་གི་ཡོད། འོ་དེ་ཡིན་ཙང་ད་ད་ལྟའི་ཆ་ནས་ཆ་བཞག་པ་ཡིན་ན། ཨ་ནི་ང་རང་ད་ལྟ་ལས་ཀ་འདི་ཚང་མ་ཐག་ཏུ་ཡང་མ་གི་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་གསང་སྔགས་ཀྱི་རིགས་གཅིག་རྐང་འཛིན་ཁོངས་ལ་ཡོད། དེ་ཡིན་ཙང་དེ་ཡང་ལོ་གཅིག་གཉིས་ཀྱི་དེའི་ནང་ལ་ཡང་རིགས་གཅིག་རྐང་འཛིན་གྱི་ལས་ཀ་དེ་བྱེད་འཆར་ཡོད། དེ་ནས་མ་འོངས་པ་ལས་གཞི་འདི་དང་འདི་འདྲ་བ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཨ་ནི་ག་ལ་བ་ཐུགས་དགོངས་འགྲུབ་ཡ་གི་ཆ་རྐྱེན་ཅིག་སོ་སོས་སྒྲུབ་ཐུབ་པ་ཡིན་ན་མི་ཚེ་འདི་ལ་ཡང་ཁོ་ཨ་ནི་སོ་སོ་གསོན་པའི་རིང་དེ་ལ་ཡང་གང་ཐུབ་ཐུབ་སྒྲུབ་ཡ་གི་འཆར་གཞི་ཡོད་ལགས། ལགས། ཨ་ནི་ད་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས་ཁྱེད་རང་ག་འདྲ་ཡིན། ད་ཁྱེད་རང་ད་ཅིག་མ་འོངས་པ་འདི་འདྲ་ལས་འཆར་འདྲ་འདི་འདྲ་ཚུགས་པ་ཡིན་ན་ཞུགས་འདོད་ཡོད་པས། ལགས་ཡོད། ད་ལྟའི་ཆ་ལ་ཡང་ང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕ་གཞིས་རིགས་གཅིག་རྐང་འཛིན་གྱི་ལས་གཞི་ནང་ཞུགས་བསྡད་ཡོད། ཨ་ནི་དེ་ཚར་སོང་ན་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ལ་ཅིག་ཐུགས་ཕན་གསོ་ཡ་འདྲ་བོ་དང་སྒྲུབ་ཐུབ་ཡ་འདྲ་བོ་འདུག་ན་ཨ་ནི་ཁོ་མ་ཤི་བར་དུ་ག་ཚོད་ཐུབ་ཐུབ་སྒྲུབ་བསམ་ཡ་གི་ཆོད་སེམས་དང་དམ་བཅའ་འདྲ་བོ་དེ་འདྲ་ཡོད་ལགས། ལགས་སོ། ད་དེ་རིང་ཅིག་ད་ནང་པའི་བཀའ་བསྟན་ནང་ན་ཞུགས་ཡོད་པའི་ཨ་ནི་ཅིག་ད་གཟུགས་ཅན་དང་དེ་ནས་ད་དངོས་ཁམས་དེ་ནས་ཤེས་པ་དང་སེམས་ཁམས་ཀྱི་འདི་ཚོ་ཅིག་ང་ཚོ་མུ་མཐུད་ནས་ཅིག་བགྲོ་གླེང་བྱེད་དགོས་ཡ་མང་པོ་ཅིག་འདུག་བརྗོད་གཞི་ཁོ་རང་གཏིང་ཟབ་པོ་དང་རྒྱ་ཆེན་པོ་སོང་ཙང་ང་ཚོ་དུས་ཚོད་ཀྱི་དབང་གིས་ཨ་ནི་ལས་རིམ་འདི་འདི་ནས་མཇུག་བསྡུ་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་དང་། བཀའ་བསྟན་ལས་ནང་པའི་དངོས་ཁམས་རིག་པའི་ཉམས་ཞིབ་པ་དགེ་བཤེས་བློ་བཟང་གྲགས་པ། བཀའ་བསྟན་ལས་ནང་པའི་སེམས་ཁམས་རིག་པའི་ཉམས་ཞིབ་པ་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས་རེད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ཡ་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།